ད་རེས་ཉེ་ཆར་རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་དང་ཉི་ཧོང་གི་སྲིད་བློན་སྐུ་ཞབས་ཡོ་ཤི་ཧེ་དི་སུ་ག་རྣམ་གཉིས་ཀྱིས་རང་དབང་གུ་ཡངས་ཅན་གྱི་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་ཞིག་གི་ཆེད་དུ་ཡུལ་གཉིས་ཀྱི་མཐུན་ཕྱོགས་འབྲེལ་བ་དེ་བསྐྱར་བརྗོད་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས། We committed to working together. ང་ཚོ་ཡུལ་གཉིས་ཀྱིས་ཤར་རྒྱ་ནག་རྒྱ་མཚོ་དང་ལྷོ་རྒྱ་ནག་རྒྱ་མཚོ། དེ་བཞིན་བྱང་ཀོ་རི་ཡ་ལྟ་བུའི་གནད་དོན་ཁག་གི་ཐོག་ལ་རྒྱ་ནག་གི་ཕྱོགས་ནས་སྡིགས་སྐུལ་གྱི་འགྲན་རྩོད་ལ་ཁ་གཏད་བཅར་རྒྱུར་ཨ་མི་རི་ཀ་དང་ཉི་ཧོང་གིས་ལས་དོན་མཉམ་འབྲེལ་བྱེད་རྒྱུའི་འགན་ལེན་བྱེད་ཀྱི་ཡོད། ཉི་ཧོང་གི་སྲིད་བློན་སྐུ་ཞབས་ཡོ་ཤི་ཧེ་དི་སུ་ག་ཨ་མི་རི་ཀའི་ནང་ལ་ཕྱི་རྒྱལ་གྱི་དབུ་ཁྲིད་མི་སྣ་གཟིགས་སྐོར་དུ་ཕེབས་མཁན་ཐོག་མ་དེ་ཡིན་པ་འདི་ཡིས་སྲིད་འཛིན་ཇོ་བྷའི་ཌེན་གྱི་ཕྱི་འབྲེལ་སྲིད་བྱུས་ཀྱི་གཙོ་ཆེན་དམིགས་ཡུལ་ཞིག་ཀྱང་མཚོན་གྱི་ཡོད་པ་རེད། 日米同盟は ང་ཚོ་རྒྱལ་ཁབ་གཉིས་ཀྱི་མཐུན་ཕྱོགས་ཀྱི་འབྲེལ་བ་འདི་ཡིས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་དང་འཛམ་གླིང་སྤྱིའི་ཞི་བདེ་དང་བརྟན་ལྷིང་གི་རྨང་གཞིའི་ཚུལ་དུ་འགན་འཁུར་གྱི་ཞབས་འདེགས་ཤིག་སྒྲུབ་ཐུབ་ཡོད། ཨ་མི་རི་ཀ་དང་ཉི་ཧོང་གི་དབུ་ཁྲིད་རྣམ་གཉིས་ཀྱིས་ད་རེས་མཇལ་འཛོམས་ཐོག་མ་འདིའི་དུས་རིང་ལ་མངའ་ཁུལ་གྱི་ནང་ལ་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་ཀྱི་ལས་དོན་ཁག་ལ་མཐུན་འགྱུར་རོགས་རམ་གནང་རྒྱུ་དང་། དེ་བཞིན་ཁོར་ཡུག་སྲུང་སྐྱོབ་ལ་ཕན་པའི་འཕྲུལ་ལས་རིག་རྩལ་གསར་གཏོད་ཐེ་བའི་གནམ་གཤིས་འགྱུར་ལྡོག་གི་ཐོག་ལ་ལས་དོན་ཤུགས་ཆེ་རུ་གཏོང་རྒྱུའི་ཁས་ལེན་གནང་ཡོད་པ་རེད། རིང་མིན་གཟའ་འཁོར་རྗེས་མར་སྲིད་འཛིན་ཇོ་བྷའི་ཌེན་གྱིས་དྲ་རྒྱའི་ཐོག་ནས་གནམ་གཤིས་འགྱུར་ལྡོག་གི་སྐོར་ལ་འཛམ་གླིང་གི་དབུ་ཁྲིད་40ཆེས་མཐོའི་ཚོགས་འདུ་ཞིག་སྐོང་ཚོགས་གནང་གི་ཡོད་པ་འདིའི་ནང་ལ་ཉི་ཧོང་གི་སྲིད་བློན་སུ་ག་ཕེབས་ཞུགས་གནང་གི་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས། And help nations རྒྱ་གར་ཞི་བདེ་རྒྱ་མཚོ་ཡོངས་རྫོགས་དང་དམིགས་བསལ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གིས་བསྐྱར་གསོ་ཐུབ་པའི་ནུས་ཤུགས་ཐོན་ཁུངས་འཛུགས་སྐྲུན་དང་དཔལ་འབྱོར་གྱི་ཐོག་ལ་ཁོར་ཡུག་གཙང་བཟོའི་ལས་རིམ་ཁག་གི་ནང་ལ་ང་ཚོས་རོགས་རམ་བྱ་རྒྱུ་ཡིན། ཨ་མི་རི་ཀ་དང་ཉི་ཧོང་གི་དབར་ལ་བདེ་སྲུང་གི་མཐུན་ཕྱོགས་འབྲེལ་བ་འདི་ནི་འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་ཞི་བའི་གྲོས་མཐུན་ཞིག་བཞག་པ་འདིའི་འོག་ལ་ཨ་མི་རི་ཀས་ཉི་ཧོང་ལ་རྡུལ་ཕྲན་མཚོན་ཆའི་ཉེན་ཁ་འགོག་སྲུང་ཐེབས་པའི་ཉི་ཧོང་སྲུང་སྐྱོབ་བྱེད་རྒྱུའི་ཁས་ལེན་དེ་གཞིར་འཛིན་པའི་འབྲེལ་བ་ཞིག་ཡིན་པ་རེད། དེ་བཞིན་ཨ་མི་རི་ཀའི་རྒྱབ་སྐྱོར་གྱི་ཁས་ལེན་འདིའི་ཚབ་ལ་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་དྲག་པོའི་དམག་ཤུགས་རྒྱ་སྐྱེད་སྲ་བརྟན་གནས་ཐབས་སུ་ཉི་ཧོང་གི་ནང་ལ་ཨ་མི་རི་ཀའི་དྲག་པོའི་རྟེན་གཞི་20ལྷག་ཙམ་ཞིག་རྒྱུན་འཛིན་བྱས་བཅུག་ཡོད་པ་རེད། རྒྱ་ནག་གིས་ཐའེ་ཝན་གྱི་ཐོག་ལ་དྲག་པོའི་གནོན་ཤུགས་ཇེ་ཆེར་གཏོང་བཞིན་པའི་དུས་སྐབས་འདིའི་ནང་ལ། ད་རེས་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་བློན་སུ་ག་རྣམ་གཉིས་ཀྱི་ཆེས་མཐོའི་ལྷན་འཛོམས་གནང་ཡོད་ཀྱང་། དབུ་ཁྲིད་རྣམ་གཉིས་ཀྱིས་ད་རེས་གནད་དོན་འདིའི་སྐོར་ལ་གླེང་སློང་གནང་མེད་པ་རེད། འོན་ཀྱང་འདིའི་སྐོར་ལ་ཕྱི་འབྲེལ་ལྷན་ཚོགས་ཀྱི་ལས་བྱེད་ཨེ་སི་མིད་ཀྱིས་འགྲེལ་བརྗོད་གནང་གསལ། Both governments understand. ཨ་མི་རི་ཀ་དང་ཉི་ཧོང་ཡུལ་གཉིས་ཀྱིས་རྒྱ་ནག་དང་མཉམ་དུ་འབྲེལ་བའི་ནང་ལ་ད་ལྟ་དུས་སྐབས་གཉན་འཕྲང་ཅན་ཞིག་ཡིན་པ་མཁྱེན་རྟོགས་ཡོད་ཙང་། རྒྱ་ནག་ལ་ཕོག་ཐུག་སློང་རྐྱེན་མི་ཡོང་བ་བྱེད་ཀྱི་ཡོད་ཀྱང་། དུས་སྐབས་གནས་སྟངས་གང་འདྲ་ཞིག་གི་ནང་ལ་ཡང་རྒྱལ་ཁབ་འདི་གཉིས་སམ་ཡང་ན་མངའ་ཁུལ་གྱི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་བྱུང་ཚེ། དེ་ལ་གདོང་ལེན་བྱེད་རྒྱུར་ཨ་མི་རི་ཀ་དང་ཉི་ཧོང་གི་མཐུན་ཕྱོགས་འབྲེལ་བ་དེ་སྲ་བརྟན་ཡོད་པ་དེ་ད་རེས་ནན་བརྗོད་བྱས་ཡོད་རེད། དེའི་བར་ན་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་བློན་སུ་ག་རྣམ་གཉིས་ཀྱིས། རྒྱ་ནག་གི་ཧྭ་ཝེ་བཟོ་ཚོང་ཁང་གི་5G་བརྡ་འཕྲིན་དྲ་རྒྱའི་ཚབ་གཞན་ཞིག་འཚོལ་ཐབས་དང་། ཚོང་ཟོག་སྐྱེལ་འདྲེན་གྱི་དྲ་བ་རྒྱ་སྐྱེད་གནང་སྟེ། རྒྱ་ནག་གི་ཐོག་ལ་རེ་ལྟོས་ཇེ་ཆུང་དུ་གཏོང་ཐབས་ཐེ་བའི་དཔལ་འབྱོར་གྱི་ནང་ལ་ཡུལ་གཉིས་མཉམ་འབྲེལ་ཤུགས་ཆེ་རུ་གཏོང་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་བཞིན་ཤིན་ཅང་གི་ཡུ་གུར་ཁ་ཆེ་མི་རིགས་ཀྱི་དཀའ་ངལ་ཐེ་བའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ལ་ཡང་གླེང་སློང་གནང་ཡོད་པ་རེད། རྒྱ་ནག་གིས་ཨ་མི་རི་ཀ་དང་ཉི་ཧོང་གིས་ལག་འབྲེལ་བྱས་ཏེ། རྒྱ་ནག་ལ་ཁ་གཏད་ཀྱི་བྱ་སྤྱོད་ངན་པ་ཞེས་འབོད་པ་འདིའི་ཐོག་ལ་བློ་འཚབ་ཡོད་ལུགས་བརྗོད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་གསར་འགོད་དྲུང་ཆེ་ཇེན་སཱ་ཀི་གིས་གསུངས་དོན། Tokyo has assured us. ཉི་ཧོང་གཞུང་གིས་ཁོང་ཚོའི་འཆར་གཞི་ཁག་གི་སྐོར་ལ་ང་ཚོ་ཨ་མི་རི་ཀར་འབྲེལ་བ་དམ་ཟབ་གནང་རྒྱུའི་ཁས་ལེན་གནང་སོང་། I don't have any more beyond that. ཉི་ཧོང་གི་སྲིད་བློན་སྐུ་ཞབས་ཡོ་ཤི་ཧི་ཏེ་སུ་ག་ཡིས་སྲིད་འཛིན་ཇོ་བྷའི་ཌེན་དང་མཇལ་འཕྲད་འདིའི་སྔོན་དུ། ཨར་ལིང་ཊོན་དམག་མིའི་དྲན་རྟེན་དུར་ཁྲོད་དུ་མྱ་ངན་གུས་འདུད་གནང་སྟེ། ཉི་ཧོང་གི་དབུ་ཁྲིད་རྣམ་པའི་དེ་སྔའི་སྲོལ་རྒྱུན་ལ་བརྩི་སྲུང་གནང་བ་འདི་ཡིས། དེ་སྔ་སྐབས་ཤིག་ལ་ཁ་གཏད་སྡང་དགྲ་ཡིན་པའི་རྒྱལ་ཁབ་འདི་གཉིས་ཀྱི་དབར་ལ་མཛའ་སེམས་མཐུན་འབྲེལ་གྱི་རྣམ་འགྱུར་བཟང་པོ་ཞིག་མཚོན་གྱི་ཡོད་པ་རེད།